འོ་ལགས་སོ། ད་འདི་ནས་རྣམ་པ་ཚོ་ཚང་མ་ལོ་ལ་འཚམས་འདྲི་དང་བཅས་ནས་དེ་རིང་རེས་གཟའ་ཟླ་བ་ཡིན་པ་ཡིན་ཙང་། རེས་གཟའ་ཟླ་བའི་དགོང་དྲོའི་ལས་རིམ་ནང་ལོགས་ལ་ངའི་ངོས་ནས་ད་ལྟ་ལྷ་སའི་དངོས་བྱུང་བདེན་དཔང་བྱས་ཏེ་དེབ་གཞི་བཞག་བྱས་ནས་ལྷ་སའི་ལོ་རྒྱུས་ངོ་སྤྲོད་ཞུ་ཡ་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་འདས་པའི་ང་ཚོ་བདུན་ཕྲག་གི་ནང་ལོགས་ལ་ལྷ་སའི་ལོ་རྒྱུས་ཀྱི་ཞུ་མཚམས་འདི་ལྷ་སའི་ད་ཐུན་མོང་མ་ཡིན་པའི་ཨ་ནི་གཞིས་ཚན་ཁག་21ཡོད་རེད། དེའི་ངོ་སྤྲོད་ཞུ་ཡ་གི་མཚམས་དེ་བསྡད་ཡོད་རེད། ད་དེ་འདྲ་ཡིན་དུས་འདས་པའི་བདུན་ཕྲག་གི་ནང་ལོགས་ལ་ཨ་ནི་གཞིས་ཚན་21གི་ནང་ལོགས་ནས་དང་པོ་དེ་ལ་ཡ་ཨ་ནི་སྔོན་གྱི་ལས་ཁུངས་བཞི་ཟེར་གི་ལས་ཁུངས་ཞི་རྒྱས་དབང་དྲག་གི་ལས་ཁུངས་བཞི་དེ་ངོ་སྤྲོད་ཞུས། དེ་དང་འབྲེལ་ནས་ཨ་ནི་ལྷ་སའི་ནང་ལོགས་ལ་ཡོད་པའི་སྔོན་མ་ད་ཕྱི་ལོ་1959འི་གོང་གི་ད་བོད་གཞུང་དགའ་ལྡན་ཕོ་བྲང་པའི་སྐབས་ཀྱི་ལས་ཁུངས་ཁག་42ཙམ་ཅིག་ཡོད་པ་དེ་གྱད་ཀྱི་ངོ་སྤྲོད་མདོར་བསྡུས་ཅིག་ཞུས་པ་རེད། དེ་ཡན་ཆད་ཞུས་ཟིན་པ་བྱས། ད་དོ་དགོང་ངོ་སྤྲོད་ཞུ་ཡས་དེ་རྩ་བའི་དེབ་ཁོ་རང་གི་སྡེ་ཚན་28པ་དེ་རེད། ད་ང་ཚོ་གཞིས་ཚན་གྱི་ཆ་ནས་གཞིས་ཚན་གཉིས་པ་དེ། ཨ་ནི་ལྷ་སའི་ཕོ་བྲང་གྲགས་ཅན་བཞི་ཟེར་ཏེ་ལྷ་སའི་ནང་ལོགས་ལ་ཡོད་པའི་ཨ་ནི་སྙན་གྲགས་ཅན་གྱི་ཕོ་བྲང་རྣམ་པ་བཞི་ཡོད་པ་དེའི་ངོ་སྤྲོད་མདོར་བསྡུས་ཅིག་ཞུ་གི་ཡིན། ད་རྒྱས་པ་དེ་ང་ཚོ་འདིའི་ནང་ལ་ཞུ་ཐུབ་ཡ་གང་ཡང་ཡོད་མ་རེད། ད་དེ་འདྲ་ཡིན་དུས་ད་ལྷ་སའི་ཉེ་འཁོར་ལ་སྤྱི་ཡོངས་ང་ཚོ་ཕོ་བྲང་བཞི་ངོས་འཛིན་གྱི་ཡོད་རེད། ད་ཕོ་བྲང་བཞི་དེ་གཅིག་དེ་ང་ཚོ་འབྲས་སྤུངས་དགའ་ལྡན་ཕོ་བྲང་དེ་དང་པོ་བྱས། དེ་ནས་ཕོ་བྲང་པོ་ཏཱ་ལ་དེ་གཉིས་པ་བྱས། དེ་ནས་ནོར་བུ་གླིང་ཁའི་སྤྱན་གསལ་ཕོ་བྲང་དེ་གསུམ་པ་བྱས། དེ་ནས་བསམ་གྲུབ་ཕོ་བྲང་དེ་བཞི། འོ་འདི་བཞི་ལ་ལྷ་སའི་ཨ་ནི་སྙན་གྲགས་ཅན་གྱི་ཕོ་བྲང་བཞི་ཟེར་ཡོད་རེད། སྤྱི་ཡོངས་ཕོ་བྲང་མང་པོ་ཡོད་རེད། ཡིན་པས་ནས་ད་ལོ་རྒྱུས་སྒང་ལ་ཨ་ནི་མཚན་སྙན་གྲགས་ཆེན་པོ་ཡོད་པའི་ཕོ་བྲང་བཞི་ཡོད་པ་དེ་གོང་ལ་ཞུས་པའི་ཕོ་བྲང་བཞི་པོ་དེ་རེད། ད་དེའི་ནང་ལོགས་ནས་དང་པོ་དེ་ང་ཚོ་འབྲས་སྤུངས་དགའ་ལྡན་ཕོ་བྲང་ཟེར་དེ་སྤྱི་ལོའི་དུས་རབས་ལྔ་པའི་ནང་ལོགས་ལ་ད་ལྟ་སྡེ་སྲིད་ཕག་མོ་གྲུ་པས་ཨ་ནི་བོད་ཆོལ་ཁ་གསུམ་ལ་དབང་བསྒྱུར་གནང་བའི་སྐབས་ལ་སྡེ་སྲིད་ཕག་གྲུ་ད་འདིར་མ་སྲིད་སྐྱོང་རིམ་པ་བྱས་ནས་བྱོན་པ་རེད། ཁོང་རྣམ་པ་ཚོས་ཕག་གྲུ་སྲིད་སྐྱོང་རིམ་བྱོན་གྱིས་ཨ་ནི་འབྲས་སྤུངས་ལ་ཕེབས་པའི་སྐབས་ལ་ཨ་ནི་འབྲས་སྤུངས་ལ་བཞུགས་སའི་བཞུགས་ཡུལ་དེ་ལ་ཡང་འབྲས་སྤུངས་རྡོ་ཁང་སྔོན་མོ་ཟེར་ཅིག་ཡོད་རེད། འོ་ད་འདི་ཡི་སྤྱི་ཡོངས་ང་ཚོ་ཕག་གྲུའི་སྐབས་ཀྱི་དཔོན་པོ་རྣམ་པ་ཚོའི་དཔོན་ཁང་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་གཙོ་བོ་ང་ཚོ་ཕག་གྲུའི་ད་ལྟ་དཔོན་པོ་ངག་དབང་བཀྲ་ཤིས་གྲགས་པས་ཨ་ནི་བོད་ཀྱི་ད་ལྟ་ཆབ་སྲིད་ཀྱི་འཛིན་སྐྱོང་གནང་བའི་སྐབས་ལ་ཨ་ནི་ཐོག་མར་འཛིན་སྐྱོང་གནང་ནས་བྱས་པ་ཅིག་གི་ལོ་16ཕྱིན་པའི་རྗེས་ལ་ད་ང་ཚོ་སྤྱི་ལོ་བྱས་པ་ཡིན་ན་1518ཀྱི་ལོ་ནས་བཟུང་བ་ཅིག་གི་ཁོང་རང་གི་ག་ཚོད་རེད། ད་ལོ་16ཕྱིན་ཚར་བའི་གསུང་ནས་དེ་1518ནས་བྱས་པ་ཅིག་གི་ང་ཚོ་རྒྱལ་མཆོག་སྐུ་ཕྲེང་གཉིས་པ་རྒྱལ་བ་དགེ་འདུན་རྒྱ་མཚོ་མཆོག་ད་ལོ་འཆར་ཅན་ད་ལྟ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཨ་ནི་ཚོགས་ཀྱི་དབུ་བཞུགས་ལ་ཡང་གདན་ཞུ་གནང་། ཨ་ནི་གདན་ཞུ་གནང་བ་དང་སྦྲགས་བྱས་འབྲས་སྤུངས་ལ་ཡོད་པའི་ད་ལྟ་ཁོ་རང་གི་འབྲས་སྤུངས་ཀྱི་ད་ཚེ་ཤག་རྡོ་ཁང་སྔོན་མོ་ཟེར་དེ་ཨ་ནི་གོང་ས་སྐུ་ཕྲེང་གཉིས་པ་རྒྱལ་མཆོག་དགེ་འདུན་གྲུབ་པ་ལ་ཡང་ཕུལ་བ་རེད། ཕུལ་བའི་རྗེས་ལ་རྒྱལ་མཆོག་དགེ་འདུན་གྲུབ་པ་མཆོག་གིས་ཨ་ནི་དེ་ལ་ཡང་དགའ་ལྡན་ཕོ་བྲང་བྱས་བྱས་མཚན་གསོལ་བ་རེད། ཨ་ནི་དེའི་རྗེས་ལ་1642ལོ་ལ་ད་བར་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་དབུ་བརྙེས་པ་རེད། རྒྱལ་མཆོག་ལྔ་པ་ཆེན་པོའི་སྐབས་ལ། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་རྒྱལ་མཆོག་ལྔ་པ་ཆེན་པོ་མཆོག་གིས་ཨ་ནི་བོད་ཆོལ་ཁ་གསུམ་ལ་མངའ་དབང་བསྒྱུར་བ་ནས་བཟུང་བ་ཅིག་གིས་ཨ་ནི་བོད་གཞུང་གི་མིང་ལ་ད་ལྟ་གཞུང་ས་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་བྱས་བྱས་ད་བླ་བྲང་གི་མིང་ནས་ཨ་ནི་ཚུར་ཕྲལ་ནས་བོད་གཞུང་གི་མིང་འདི་བཏགས་པ་འདི་ང་ཚོ་འབྲས་སྤུངས་དགའ་ལྡན་ཕོ་བྲང་ཟེར་འདི་ཆགས་བསྡད་ཡོད་རེད། འདི་ཕོ་བྲང་གྲགས་ཅན་གཅིག་དེ་རེད། ད་མདོར་བསྡུས་མ་གཏོགས་ཞུ་མི་དགོས་བྱས། ད་གཉིས་པ་འདི་ཕོ་བྲང་པོ་ཏཱ་ལ་རེད། ད་འདི་ང་ཚོ་ཚང་མས་མཁྱེན་གྱི་རེད། ད་ཕོ་བྲང་པོ་ཏཱ་ལ་འདི་སྤྱི་ལོའི་དུས་རབས་བདུན་པའི་ནང་ལོགས་ལ། ད་སྤྱི་ལོ་བྱས་པ་ཡིན་ན་སྤྱི་ལོ་632། 633། 634། 635བྱས་བྱས་632ནས་635འི་བར་དུ་ཨ་ནི་ཕོ་བྲང་པོ་ཏཱ་ལ་འདི་ཐོག་མར་བཞེངས་པའི་ལོ་རྒྱུས་ཡོངས་གྲགས་དེ་རེད། ད་རྒྱལ་རབས་ལོ་རྒྱུས་ཁག་ལ་ཞིབ་ཚགས་པོ་བྱས་བལྟས་པ་ཡིན་ན་སྤྱི་ལོ་ད་643དེའི་གཡས་གཡོན་བརྩི་གི་ཡོད་རེད། ང་ཚོ་བོད་ཀྱི་རྒྱལ་རབས་28པ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་ཆ་བཞག་པ་ཡིན་ན་ཐོག་མར་ཨ་ནི་དམར་པོ་རི་རྩེ་ལ་ཡར་ཕེབས། ཨ་ནི་ས་གཞི་བྱིན་གྱིས་བརླབས་པ་དང་དེ་ལ་ཡང་སྒྲུབ་པ་ལ་ཞུགས་པ་དེ་འདྲའི་ལོ་རྒྱུས་ཡོད་རེད། དེ་འདྲ་བྱས་པ་ཡིན་ན་ང་ཚོ་ལོ་ཡང་100 200ལྷག་ཡ་ལོ་རྒྱུས་རིང་འགྲོ་ཡ་ཅིག་ཆགས་བསྡད་ཡོད་རེད། ད་ཡོངས་གྲགས་ང་ཚོ་སྤྱི་ལོ་635འི་ལོ་ལ་སྤྱི་ལོ་དུས་རབས་བདུན་པའི་ནང་ལོགས་ལ་བོད་ཀྱི་རྒྱལ་པོ་38 ཁ་ས་33པ་དང་32ད་ག་རེ་ཙམ་མ་འདྲ་ཡོད་རེད། འོ་ད་ཆོས་རྒྱལ་སྲོང་བཙན་སྒམ་པོས་ཨ་ནི་ལྷ་སའི་ང་ཚོ་ཐང་གི་དཀྱིལ་ལ་རི་འབོག་ཆེན་གསུམ། ཡང་ན་རི་དེའུ་གསུམ། ཡང་ན་རི་ཆུང་ཆུང་གསུམ། དཔེར་ན་ཁ་ཚོ་རེ་དམར་པོ་རི། ད་ལྟ་གླང་ཆེན་འཁྲིས་སུ་ཉལ་བ་ལྟ་བུའི་དམར་པོ་རི་དང་གཅིག་ཨ་ནི་སེང་གེ་གནམ་དུ་མཆོངས་པ་ལྟ་བུའི་ཅོག་པོ་རི་དང་གཉིས། དེ་ནས་སྟག་མོ་ཚང་དུ་འཛུལ་བ་ལྟ་བུའི་བ་མ་རི་དང་གསུམ་བྱས་བྱས་རིགས་གསུམ་མགོན་པོའི་བླ་རི་རྣམ་པ་གསུམ་ཡོད་པའི་ནང་ལོགས་ནས། ཨ་ནི་དམར་པོ་རི་ལ་ཡ་ད་ལྟ་སྤྱན་རས་གཟིགས་ཀྱི་ཞིང་ཁམས་ད་གཟུགས་སུ་གྲུབ་པ་ལྟ་བུའི་ང་ཚོ་མཁར་999བྱས། དེའི་རྩེ་ལ་ཡ་ཆོས་རྒྱལ་སྲོང་བཙན་སྒམ་པོ་རང་ཉིད་ཨ་ནི་བཞུགས་སའི་ཕོ་བྲང་ཟེར་ནས་མི་འདུག་ཡང་ན་ཆོས་རྒྱལ་སྒྲུབ་ཕུག་དང་ཨ་ནི་ཕོ་བྲང་གཅིག་བཞེངས་བྱས་དེ་བརྩིས་པའི་ཨ་ནི་མཁར་སྟོང་ཕྲག་ཚང་བ་གཅིག་གསར་བཞེངས་གནང་བ་རེད། ད་མཁར་སྟོང་ཕྲག་ཚང་བ་དེ་སྤྱན་རས་གཟིགས་ཕྱག་སྟོང་དང་ཨ་ནི་སྤྱན་སྟོང་གི་ཞལ་ཕྱག་གི་གྲངས་དང་མཉམ་པ་དེ་འདྲའི་ལ་ཡ་བྲིས་བཞག་རྒྱུན་སྲོལ་དེ་འདྲ་ཡོད་རེད། འོ་འདི་གནང་བ་རེད། ད་འདི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཐོག་མར་ང་ཚོ་སྤྱི་ལོའི་དུས་རབས་7པའི་ནང་ལོགས་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་བཞེངས་པའི་ཆོས་རྒྱལ་སྒྲུབ་ཕུག་དང་། དེ་ནང་བཞིན་གྱི་འཕགས་པ་ལྷ་ཁང་ལ་སོགས་པ་དེ་གས་ད་ལྟའི་ཨ་ནི་གནའ་རབས་ཀྱི་རྗེས་ཤུལ་རང་འཇགས་བསྡད་ཡོད་རེད། འོ་ད་འདི་བཞེངས་པའི་རྗེས་ལ་ད་འདི་ནས་རྒྱ་སྐྱེད་རབ་ཤུགས་ཆེ་ཤོས་དེ་1642ལོ་ལ་བོད་ལྗོངས་དགའ་ལྡན་ཕོ་བྲང་གསར་དུ་དབུ་བརྙེས། ད་འདི་ནས་ལོ་གསུམ་ཕྱིན་པའི་རྗེས་ལ། 1645ལོ་ལ་རྒྱལ་མཆོག་ལྔ་པ་ཆེན་པོ་རེད། དེ་ནང་བཞིན་གྱི་མི་དབང་སྡེ་སྲིད་སངས་རྒྱས་རྒྱ་མཚོ་ཁོང་རྣམ་པ་ཚོས་ཨ་ནི་ཕོ་བྲང་པོ་ཏཱ་ལ་འཛུགས་སྐྲུན་གནང་ཟེར་ནས་མི་འདུག་རྒྱ་སྐྱེད་གནང་བ་རེད། དེ་འདྲ་ཡིན་པ་ཡིན་ཙང་རྒྱ་སྐྱེད་གནང་གྲུབ་པའི་རྗེས་ལ་དེའི་སྔོན་ལ་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། འབྲས་སྤུངས་དགའ་ལྡན་ག་ས་འབྲས་སྤུངས་དགོན་པ་ལ་ད་ལྟ་ཐོག་མར་ད་གསར་འཛུགས་གནང་ཟེར་ནས་མི་འདུག་མིང་བསྒྱུར་གནང་མཁན་འབྲས་སྤུངས་དགའ་ལྡན་ཕོ་བྲང་འདི། ཨ་ནི་ད་བོད་གཞུང་གི་མིང་ལ་བཏགས་བྱས། ཨ་ནི་རྩེ་ཕོ་བྲང་དཀར་པོ་ལ་ཚུར་ད་བོད་གཞུང་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་བསྟི་གནས་དེ་ཕོ་བྲང་དཀར་པོ་ལ་གནང་བ་ཡིན་ཙང་མར་གནས་སྤོས་གནང་རེད་བ། ད་འདི་ནས་འགྱུར་བ་གཅིག་དེ་1751ལོ་ལ་རྒྱལ་མཆོག་སྐུ་ཕྲེང་བདུན་པ་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་སྐུ་དུས་ལ། ཨ་ནི་བཀའ་ཤག་བཙུགས་ཡས་དང་བཀའ་དྲུང་དང་བཀའ་འགྲོས་དང་འགག་པ་དང་རྩེ་ཡིག་ཚང་དང་རྩེ་སློབ་གྲྭ་ལ་སོགས་པ། འོ་དེ་འདྲས་མང་པོ་ཅིག་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་སྐབས་ལ་རྒྱ་སྐྱེད་དང་གསར་གཏོད་གནང་བ་རེད། འདི་ནང་བཞིན་གྱི་ཕོ་བྲང་པོ་ཏཱ་ལ་དེ་སྤྱི་ཡོངས་ང་ཚོ་ཐོག་མར་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་འཛུགས་སྐྲུན་གནང་བ་ནས་བྱས་པ་ཅིག་གི་ད་ལྟ་བར་དུ་མི་ལོ་1400ཡན་ཡན་ཅིག་གི་ལོ་རྒྱུས་ཡོད་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་ཕོ་བྲང་པོ་ཏཱ་ལ་མཚོན་པ་ཡིན་ན་བོད་ཀྱི་ད་ནང་བསྟན་ཆོས་ལུགས་ཡིན་ནའི་རེད། ཆབ་སྲིད་དང་དཔལ་འབྱོར་དང་རིག་གནས་དང་སྒྱུ་རྩལ་དང་། འཛུགས་སྐྲུན་ལ་སོགས་པ་ད་གང་ས་ཅི་ཐད་ནས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཉིང་བཅུད་ལྟ་བུ་དང་དཔེ་མཚོན་རང་བཞིན་དེ་ཕོ་བྲང་པོ་ཏཱ་ལ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་འདི་ཕོ་བྲང་གཉིས་པ་དེ་རེད། ག་ཚོད་རེད། གྲགས་ཅན་གཉིས་པ་དེ་ཆགས་བསྡད་ཡོད་རེད། ད་ཞིབ་ཕྲ་ཞུས་པ་ཡིན་ན་ཡང་ང་ཚོ་གོ་ཞུས་ཚར་ཡ་གང་ཡང་ཡོད་མ་རེད་བ། ད་ང་རང་གིས་ཕྱོགས་སྒྲིག་བྱས་པ་ཆ་བཞག་པ་ནས་ད་ལྟ་དེབ་གཟུགས་ཆེ་གཅིག་གི་ཤོག་གྲངས་1400ལྷག་ཙམ་ཡོད་པ་དེ་འདྲ་ཅིག་ཡོད་རེད། དེ་འདྲ་ཕོ་བྲང་པོ་ཏཱ་ལ་དེའི་ལོ་རྒྱུས་ཞིབ་ཕྲ་ང་ཚོ་ཞུ་ཐུབ་ཡ་མེད་པ་བྱས་མདོར་བསྡུས་ཞུ་ན་དེ་འདྲ་ཅིག་རེད། ད་འདི་ནས་གསུམ་པ་དེ་ནོར་བུ་གླིང་ག་ནོར་བུ་གླིང་གའི་ནང་ལ་ཕོ་བྲང་མང་པོ་ཡོད་པའི་ནང་ནས་ད་ལྟ་ནོར་གླིང་སྤྱན་གསལ་ཕོ་བྲང་དེ་ངོས་འཛིན་གནང་གི་ཡོད་རེད། ད་འདི་ང་ཚོ་1922གི་ལོ་ལ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་རྒྱལ་བ་ཐུབ་བསྟན་རྒྱ་མཚོ་མཆོག་ནས་ཨ་ནི་ནོར་བུ་གླིང་ག་ལ་ཡ་ད་བཞུགས་སྒར་རྒྱ་སྐྱེད་གནང་བྱས། ནོར་བུ་གླིང་གའི་ད་ལྟ་ལྕགས་རི་སེར་པོའི་ཨ་ནི་ནུབ་ཀྱི་ཕྱོགས་ལ་ཡ་ནོར་གླིང་སྤྱན་གསལ་ཕོ་བྲང་ཟེར་གྱི་ཐོག་བརྩེགས་གསུམ་ཡོད་པ་ནང་ལོགས་ལ་ཡ་ད་རྟེན་དང་བརྟེན་པར་བཅས་པ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོའི་སྐབས་ལ་གསར་བཞེངས་གནང་། དེའི་ཐོག་ལ་ཡ་ཨ་ནི་ང་ཚོ་རྩི་ཤིང་མེ་ཏོག་ལ་སོགས་པ་དེ་འདྲའི་སྣ་ཁ་མང་པོ་ནོར་བུ་གླིང་ག་ལ་ཡ་འདེབས་འཛུགས་གནང་ཡོད་རེད། འདི་འདྲ་ཡིན་པ་ཡིན་ཙང་ང་ཚོ་ནོར་བུ་གླིང་ག་ལ་ཡ་ད་ཤིང་སྣ་དང་མེ་ཏོག་རིགས་ཚང་མ་འཛོམས་ཡོད་ཟེར་གྱི་ཡོད་རེད་པ། འོ་དེ་འདྲ་ཡིན་པ་ཡིན་ཙང་ནོར་བུ་གླིང་ག་ལ་ཡ་ད་ང་ཚོ་ག་རེ་ཟེར་རེད། སྤྱན་གསལ་ཕོ་བྲང་ཡིན་ནའི་རེད། ད་དེ་སྤྱན་གསལ་གླིང་ག་དང་ཨ་ནི་སྤྱན་གསལ་ཕོ་བྲང་ཟེར་དེ་ཚོ་ང་ཚོ་མཚན་གྱི་འབྱུང་ལུགས་ག་རེ་འབྱུང་ཁུངས་ཆ་ནས་ཆ་བཞག་པ་ནས་ད་སྤྱན་གསལ་ཕོ་བྲང་གི་ཨར་པོའི་དོ་དམ་དེ་སྐབས་དེ་དུས་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་ཨ་ནི་སྤྱི་ཁྱབ་ད་ལྟ་སྐུ་བཅར་ཐུབ་བསྟན་ཀུན་འཕེལ་ལགས་ལ་ད་སྐབས་དེ་དུས་ཀྱི་སྤྱི་ཚོགས་ཐོག་ལ་ཡང་ཨ་ནི་སྤྱན་གསལ་ཀུན་འཕེལ་ལགས་ཅེས་ཞུ་གི་ཡོད་རེད། དེ་འདྲ་ཞུ་གི་ཡོད་པ་ཡིན་ཙང་ཨ་ནི་ཁོ་རང་གི་མཚན་འདི་ཨ་ནི་སྐབས་དེ་དུས་ག་རེ་ཟེར་རེད། ཨར་པོའི་དོ་དམ་སྤྱི་ཁྱབ་ཀྱི་མཚན་གྱི་མར་ད་གནང་བ་ཡིན་པ་ཡིན་ཙང་དེའི་མཚན་གྱི་ཟུར་ནས་བྲིས་བྱས་ཨ་ནི་ཕོ་བྲང་དེ་ལ་སྤྱན་གསལ་ཕོ་བྲང་ཞེས་བྱས་མཚན་ཐོགས་པ་འདི་ད་ང་ཚོ་དམངས་ཁྲོད་ནས་བྱུང་བའི་མིང་ཟུར་གཅིག་ཅིག་ཆགས་བསྡད་ཡོད་རེད། ད་འདི་ང་ཚོ་ད་ལྟ་ཆབ་རྫིང་ཕོ་བྲང་རེད། དེ་ནང་བཞིན་གྱི་གྲུ་འཛིན་ཕོ་བྲང་ལས་དམིགས་བསལ་གྱི་བཟོ་བཀོད་དང་རྒྱས་སྤྲོས་ལ་སོགས་པ་དམིགས་བསལ་གྱི་ལྷག་པ་ཡོད་པ་ཡིན་ཙང་ཨ་ནི་སྤྱན་གསལ་ཕོ་བྲང་ཟེར་ཏེ་སྙན་གྲགས་ཆེ་ཡ་རབ་ཅིག་དེ་ཆགས་བསྡད་ཡོད་རེད། ད་དེ་ནས་བཞི་པ་དེ་བསམ་འགྲུབ་ཕོ་བྲང་ཟེར་དེ་རེད། ཡོངས་གྲགས་ང་ཚོ་མིང་དེ་བསྡུས་བྱས་བསམ་ཕོ་ཟེར་ལབ་ཀྱི་ཡོད་རེད། ཚིག་མཚན་ཆ་ཚང་དེ་བསམ་འགྲུབ་ཕོ་བྲང་རེད། དེ་ད་ལྟ་ལྷ་སའི་བར་སྐོར་ལ་ཡོད་རེད། བར་སྐོར་ལ་ཡོད་པའི་ནང་ནས་བར་སྐོར་གྱི་ལྷོ་ཕྱོགས་ཡོངས་གྲགས་ང་ཚོ་ལྷ་ལྡན་གཙུག་ལག་ཁང་གི་གསུང་ཆོས་ར་བའི་ཁ་སྤྲོད་དེ་ལ་ཡོད་པ་དེ་རེད། འོ་དེ་ལ་ཡོད་པ་དེ་ད་ལྟ་ཁང་པ་དེ་ད་ལྟ་ཁང་པ་ཆེན་པོ་ནི་པིན་པས་ཡོད་པ་ཅིག་ཡོད་རེད། འོ་དེ་ཆགས་བསྡད་ཡོད་རེད། ད་དེའི་མིང་གཞན་དག་ལ་ཕུན་ཚོགས་རབ་བརྟན་དཔལ་འབྱོར་ཟེར་ལབ་ཀྱི་ཡོད་རེད། དཔལ་འབྱོར་རབ་བརྟན་ཟེར་མིང་དེ་ལབ་སྲོལ་ཅིག་ཡོད་རེད། ད་ག་འདྲ་འདི་བསམ་འགྲུབ་ཕོ་བྲང་ཟེར་འདི་སྔོན་མ་ང་ཚོ་སྤྱི་ལོའི་དུས་རབས་17པའི་ནང་ལོགས་ལ་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱི་སྐབས་ལ། ད་རྒྱལ་མཆོག་ལྔ་པ་ཆེན་པོའི་སྐུ་དུས་ལ། རྒྱལ་མཆོག་ལྔ་པ་ཆེན་པོས་བོད་ཆོལ་ཁ་གསུམ་ལ་མངའ་དབང་བསྒྱུར་བའི་སྐབས་ལ་ཟེར་ནས་མི་འདུག་ཡང་ན་བོད་ལྗོངས་དགའ་ལྡན་ཕོ་བྲང་གསར་དུ་བཙུགས་པའི་རྗེས་ལ། གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱི་བཞུགས་སའི་ཕོ་བྲང་རབ་གཅིག་ཡིན་པ་ཡིན་ཙང་སྐད་གྲགས་ཆགས་ཡག་གི་ཐོག་མ་གཅིག་དེ་རེད། ད་དེ་ནས་དུས་རབས་18པའི་ནང་ལོགས་ལ་དཔལ་འབྱོར་རབ་བརྟན་འདི་རྒྱལ་མཆོག་སྐུ་ཕྲེང་བདུན་པ་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་ད་ལྟ་ཡབ་ཡུམ་གྱི་བཞུགས་གནས་ལ་བོད་གཞུང་ནས་གསོལ་སྩལ་གནང་བའི་རྗེས་ལ་ཨ་ནི་དེའི་མཚན་ལ་ཡང་ཡབ་གཞིས་བསམ་འགྲུབ་ཕོ་བྲང་བྱས་བྱས་ཡབ་གཞིས་ཟེར་གྱི་མིང་དེ་དེ་ནས་ཐོགས་པ་རེད། ཡབ་གཞིས་ག་ཟེར་ད་ཡབ་གཞིས་བསམ་འགྲུབ་ཕོ་བྲང་ཟེར་གྱི་མིང་དེ་འགྱུར་བ་ཕྱིན་པ་རེད། སྤྱི་ཡོངས་ད་ལྟ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ཡབ་གཞིས་ད་ལྟ་ལྷ་ས་ལ་ཡང་ཡབ་གཞིས་བརྒྱད་ཡོད་པའི་ནང་ནས་ད་ཡབ་གཞིས་ཀྱི་ཐོག་མ་དེ་རྒྱལ་མཆོག་སྐུ་ཕྲེང་བདུན་པའི་ སྐབས་ནས་བྱུང་བ་ཅིག་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡག་གི་ཡབ་གཞིས་བསམ་གྲུབ་ཕོ་བྲང་དེ་ལྷ་ས་ལ་ཡོད་པའི་ཡབ་གཞིས་བརྒྱད་ཀྱི་ནང་ནས་ཡབ་གཞིས་ཀྱི་ཐོག་མ་དེ་ཡིན་ཟེར་གྱི་ཡོད་རེད། རྒྱལ་མཆོག་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་དྲུག་པ་བར་དུ་ལྷ་ས་ལ་ཡང་ཡབ་གཞིས་བརྒྱད་ཡོད་མ་རེད། ད་སྐུ་ཕྲེང་བདུན་པ་ནས་ད་ལྟ་ཡབ་གཞིས་བསམ་གྲུབ་ཕོ་བྲང་འདི་གནང་ནས་བྱས་པ་ཅིག་གིས་ད་རྒྱལ་མཆོག་སྐུ་ཕྲེང་14་པ་ཆེན་པོའི་ཡབ་གཞིས་སྟག་འཚེར། འོ་འདི་བར་དུ་ད་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ནང་ནས་སྐུ་ཕྲེང་བརྒྱད་ཀྱི་ཡབ་གཞིས་དེ་ལྷ་ས་ལ་ཡོད་རེད། ད་དེ་ཚོའི་སྐོར་དེ་རྗེས་ལ་མར་སྡེ་ཚན་ལོགས་ཀ་བྱས་ནས་སྡེ་ཚན་གཅིག་ལ་དབྱེ་བ་ཕྱེ་ནས་ངོ་སྤྲོད་ཞུ་ཡ་བྱས། འོ་དེ་འདྲ་ཡིན་པ་ཡིན་ཙང་ང་ཚོ་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་གྱི་ནང་ལ་ད་ཡབ་གཞིས་ལྷ་ས་ལ་ཡོད་པའི་ཐོག་མ་དེ་ད་ལྟ་རྒྱལ་མཆོག་སྐུ་ཕྲེང་བདུན་པའི་ཡབ་གཞིས་བསམ་གྲུབ་ཕོ་བྲང་བྱས་བྱས་ང་ཚོ་ལྷ་སའི་གྲགས་ཅན་གྱི་ཕོ་བྲང་བཞིའི་ནང་ནས་ཕོ་བྲང་མཐའ་མ་དེ་བཞི་པ་དེ་ཆགས་བསྡད་ཡོད་རེད། འོ་དེ་འདྲ་ཡིན་དུས་དེ་ཙང་འདི་ཡབ་གཞིས་ཡིན་པ་ཡིན་ཙང་ཁང་པ་ལ་ཡང་པིན་པས་བཏང་ཡ་དེ། འོ་དགོས་པ་རྒྱུ་མཚན་དེའི་ཐོབ་ཐང་དང་དེ་འདྲ་ཡིན་ཞེས་གསུངས་སྲོལ་ཡོད་རེད། ད་དེ་ང་བོད་ལ་བསྐྱར་དུ་འགྲོ་བའི་སྐབས་ལ། དེའི་འོག་ཁང་དེ་ཚོ་ཟ་ཁང་དང་ཚོང་ཁང་བྱེད་ཀྱི་འདུག་བར་ཐོག་དེ་ཚོ་སྨན་ཁང་དང་། དེ་ནང་བཞིན་གྱི་ད་ལྟ་བར་སྐོར་གྱི་དོན་གཅོད་འགྲོ་སའི་གི་ལས་ཁུངས་རེད། དེ་ནང་བཞིན་གྱི་གྲོང་མི་ལ་སོགས་པ་དེ་འདྲས་ཀྱི་གནས་སྡོད་བྱེད་ཀྱི་ཡོད་རེད། ད་དེ་འདྲའི་ང་ཚོ་ཡབ་གཞིས་བསམ་གྲུབ་ཕོ་བྲང་ལ་སོགས་པ་དེའི་ལྷ་ས་ལ་ཡང་གྲོང་ལྷན་མང་པོ་བཙུགས་ཡོད་རེད། དེ་ནང་ནས་ད་པད་གླིང་གྲོང་ཨུ་ཡོན་ལྷན་ཁང་གི་ཁོངས་གཏོགས་གཅིག་ཆགས་བསྡད་ཡོད་རེད། འོ་འདི་ཡན་ཆད་འདི་ད་ལྟ་ང་ཚོ་ལྷ་སའི་གྲགས་ཅན་གྱི་ཕོ་བྲང་བཞི་ཟེར་དེ་ངོ་སྤྲོད་མདོར་བསྡུས་ཞུས་ན་དེ་འདྲ་ཅིག་རེད། ད་འདི་ནས་བཞི་ཚན་གསུམ་པ་འདི་རྩ་བའི་སྡེ་ཚན་29་པ་འདི་རེད། ད་ལྷ་སའི་སྡེ་དཔོན་བཞི་ཟེར་དེ་རེད། ད་སྡེ་དཔོན་བཞི་དེ་ཡང་འདིར་མར་ངོ་སྤྲོད་མདོར་བསྡུས་ཞུ་ཡ་བྱས། ད་སྡེ་དཔོན་བཞི་ཟེར་དེ་ལྷ་སའི་ནང་ལོགས་ནས་ད་ང་ཚོ་སྡེ་དཔོན་དགའ་བཞི་བ་དང་གཅིག་སྡེ་དཔོན་མདོ་མཁར་བ་དང་གཉིས། སྡེ་དཔོན་ཐོན་པ་བ་དང་གསུམ། སྡེ་དཔོན་བསམ་གྲུབ་ཕོ་བྲང་བྱས་བྱས་ད་ལྟ་ང་ཚོ་ངོ་སྤྲོད་ཞུ་ཡ་གི་བསམ་གྲུབ་ཕོ་བྲང་དེ་སྡེ་དཔོན་བཞི་ནང་གི་སྡེ་དཔོན་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་ཙང་སྡེ་དཔོན་བཞི་པོ་དེ་ད་ལྟ་གོང་ལ་ཞུས་པ་དེ་བྱས། ད་སྡེ་དཔོན་བཞི་ཟེར་ཡ་དེ་སྔས་མ་ང་ཚོ་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་རྗེས་འབྲེལ་གྱི་མཛད་སྒོ་དེ་ལ་ཡ་གྲྭ་བཞི་རྩེ་བཞི་ཟེར་ཡ་འདྲ་པོ་དེ་འདྲས་ཀྱི་ད་སྔས་མ་དེ་འདྲས་བོད་གཞུང་གི་ཨ་ནི་མཛད་སྒོ་དང་དེ་འདྲ་མང་པོ་ཡོད་རེད། ད་དེ་འདྲ་མང་པོ་ཅིག་ཁུ་བསྡུ་ཕྱིན་པ་རེད། དེའི་ནང་ནས་གཅིག་དེ་ང་ཚོ་གྲྭ་བཞི་རྩེ་བཞི་ཟེར་ཡ་འདྲ་པོ། ཇོ་བོ་རྭ་རྒྱ་ཟེར་ཡ་འདྲ་པོ། འོ་དེ་འདྲས་ཀླུ་སྒུག་བཀའ་ཁྲི་ཟེར་ཡ་དེ་འདྲ་མང་པོ་ཅིག་ཡོད་རེད་པ། ད་དེའི་ནང་ནས་ང་ཚོ་59་གོང་ལ་ཡོད་པ་དེང་སང་ད་ག་ཚོད་རེད། དེའི་དུས་དྲན་སྲུང་བརྩི་བྱེད་སྲོལ་མེད་པ་གཅིག་དེ་ད་ནང་ང་ཚོའི་ངོ་སྤྲོད་ཞུ་ཡ་གི་གྲྭ་བཞི་རྩེ་བཞི་ཟེར་ཡ་དེ་རེད། གྲྭ་བཞི་རྩེ་བཞི་གི་སྐབས་ལ་ང་ཚོ་དྲག་པོ་གཡུལ་ལས་རྣམ་པར་རྒྱལ་བའི་ད་གཡས་རུ་དང་པོ་ད་ལྟ་མཐུ་ཆེན་ནོར་སྒོ། ཨ་ནི་སྡེ་དཔོན་དགའ་བཞི་བ་ཟབ་དོན་དང་བཅས་པ་རྟ་པ་20་ཐམ་པ་ཟེར་ཞིག་ད་སྐབས་དེ་དུས་མི་གྲངས་རེ་བྱས་ནས་ཡོད་རེད་པ། དེ་ནང་བཞིན་གྱི་ཨ་ནི་སྡེ་དཔོན་མདོ་མཁར་བ་ཟབ་དོན་དང་བཅས་པ་རྟ་པ་20་ཐམ་པ་ཟེར་ཡ་འདྲ་པོ། དེ་ནང་བཞིན་གྱི་བཀའ་བློན་ག་གེ་མོ་ཡིན་ན་ང་ཚོ་རྟ་པ་24་ཟེར་ཡ་ལ་སོགས་པ། མདོར་བསྡུས་པ་ཡིན་ན་ང་ཚོ་གཡས་རུ་རྫོགས་པའི་རྗེས་ལ་ཨ་ནི་གཡོན་རུ་དང་པོ། གཡོན་རུ་དང་པོ་ཆ་བཞག་པ་ནས་མཐུ་ཆེན་དབུ་ཆེན་ད་ལྟ་སྡེ་དཔོན་བསམ་ཕོ་བ་ཟབ་དོན་དང་བཅས་པ་རྟ་པ་20་ཐམ་པ་ཟེར་ཡ་འདྲ་པོ། དེ་ནང་བཞིན་གྱི་སྡེ་དཔོན་ཐོན་པ་བ་ཟབ་དོན་དང་བཅས་པ་རྟ་པ་24་ཟེར་ཡ་ལ་སོགས་པ། ད་སྡེ་དཔོན་དེ་འདྲ་བཞི་ཡོད་རེད། སྡེ་དཔོན་བཞི་ཡིས་ང་ཚོ་རྟ་པའི་ཨ་ནི་རུ་སྣེ་ཁྲིད་པ། འོ་དེ་འདྲས་ཀྱི་སྡེ་ཚན་རབ་གཅིག་ཆགས་བསྡད་ཡོད་རེད། ད་ལྟ་སྡེ་དཔོན་བཞི་ཟེར་དེ། དེ་འདྲས་ཡིན་པ་ཡིན་ཙང་སྔས་མ་ང་ཚོ་ད་ལྟ་བོད་གཞུང་ལ་ད་སྡེ་ཚན་ཆེན་པོ་གསུམ་ཡོད་རེད་པ། གཞུང་སྒེར་ཆོས་གསུམ་ཟེར། གཞུང་སྒེར་ཆོས་གསུམ་གྱི་ནང་ལ་ནས་ད་སྒེར་པ་ཆེ་ཁག་གི་སྡེ་དཔོན་ཁག་བཞི་ཡོད་རེད། ད་བཞིའི་ནང་ནས་ད་འགའ་ཤས་ཀྱིས་བཤད་གྲྭ། འགའ་ཤས་ཀྱིས་ཕོ་ལྷ། འོ་ད་དེ་ཚོ་མི་དྲག་གི་ཁོངས་དེ་ཚོ་ང་ཚོ་སྡེ་དཔོན་ཁོངས་གཏོགས་ལ་ཚུར་དྲངས་ཡོད་རེད། ཡིན་ནའི་ད་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན་བཤད་གྲྭ་དང་ཕོ་ལྷ་བ་སོགས་པ་དེ་ཚོ་ང་ཚོ་སྒེར་པ་ཆེ་ཁག་གི་གྲས་ཡིན་པ་མ་གཏོགས་སྡེ་དཔོན་བཞིའི་གྲས་ལ་ཕལ་ཆེར་བརྩི་སྲོལ་མེད་པ་དེ་གྲགས་ཆེ་བ་རེད། སྡེ་དཔོན་ཟེར་ཡ་དེ་སྤྱི་ཡོངས་ང་ཚོ་ཁྱིམ་ཚང་ལ་ཕ་གཞིས་ཀྱི་ད་སྔས་མ་ང་ཚོ་ཁྲལ་གྱི་འགྲོ་སྟངས་བྱས་པ་ཡིན་ན་ཕ་གཞིས་ཀྱི་རྐང་དོན་500་ཐམ་པ་བརྒལ་བ་ཡིན་པ་ཡིན་ན་ཨ་ནི་སྡེ་དཔོན་ཟེར་བྱས། དེ་མ་ལོངས་པ་དེ་གྱད་ལ་རྐང་དོན་500་མ་ལོངས་པ་དེ་ཚོ་ལ་ཡང་ཨ་ནི་སྡེ་དཔོན་ཟེར་བྱས་ཞུ་སྲོལ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་བཤད་གྲྭ་ལ་ཡང་རྐང་དོན་500་ཐམ་པ་མ་ལོངས་པ་ཡིན་པ་ཡིན་ཙང་ཨ་ནི་སྡེ་དཔོན་གྱི་ཁྱིམ་ཚང་གྲས་ལ་ཡང་བརྩི་གི་ཡོད་མ་རེད། དེ་ཡིན་པ་ཡིན་ཙང་ཁྱིམ་ཚང་ལ་ང་ཚོ་ཁྲལ་གྱི་འཁྲི་ཁུངས་ཆེ་བ། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་བཤད་གྲྭའི་མི་རབས་གོང་མ་ཚོས་ཕ་གཞིས་ལེན་པའི་སྐབས་ལ་ཨ་ནི་རྐང་དོན་500་མ་ཟིན་ཙམ་ཅིག་མ་གཏོགས་བླངས་མེད་པའི་ལོ་རྒྱུས་ཡོད་རེད། དེའི་ཆ་ནས་སྡེ་དཔོན་ཁོངས་ལ་མ་ཚུད་པའི་དེ་རྒྱུ་མཚན་གཙོ་བོ་དེ་ཆགས་བསྡད་ཡོད་རེད། སྡེ་དཔོན་བརྩི་མ་བརྩི་དེ། ད་འདི་འདྲས་ཡིན་པ་ཡིན་ཙང་ང་ཚོ་སྡེ་དཔོན་བཞི་དེའི་ནང་ལོགས་ནས་སྡེ་དཔོན་དང་པོ་དེ་སྡེ་དཔོན་དགའ་བཞི། དགའ་བཞི་ལ་རྡོ་རིང་ཟེར་གྱི་ཡོད་རེད། དགའ་བཞི་བ་དང་རྡོ་རིང་དེ་གཅིག་རེད། དགའ་བཞི་རྡོ་རིང་ཟེར་དེ་རེད་བ། ད་འདི་ལྷ་ལྡན་གཙུག་ལག་ཁང་གི་ད་ལྟ་མདུན་གྱི་ངོས་དེ་ལ་ཡང་གནས་ཡོད་རེད། ད་དེའི་རྗེས་ལ་ཡང་ང་ཚོ་རིག་གནས་གསར་བརྗེ་ལ་སོགས་པ་དེ་འདྲས་ཀྱི་རྗེས་ལ་ད་ཨར་ལས་འཛུགས་སྐྲུན་ཟེར་ནས་མི་འདུག་གྲོང་ཁྱེར་གྱི་འཛུགས་སྐྲུན་དེ་འདྲས་མང་པོ་བྱས་པ་ཡིན་པ་ཡིན་ཙང་། ཨ་ནི་སྡེ་དཔོན་དགའ་བཞི་བ་ཟེར་ནས་མི་འདུག་རྡོ་རིང་ལ་སོགས་པ་དེ་ཚོའི་ད་ཤུལ་མེད་རྩ་མེད་ཕྱིན་བྱས་དེང་སང་ཆ་བཞག་པ་ཡིན་ན་ང་ཚོ་བར་སྐོར་ཡོད་པའི་ ཨ་ནི་སྤྱི་བདེ་ལས་ཁུངས་ཟེར་ནས་མི་འདུག་ཉེན་རྟོག་ལས་ཁུངས་གསར་རྒྱག་བྱས་ཡོད་རེད། འོ་ད་དེའི་ས་ཆ་དེ་སྔོན་མ་ཡིན་པས་ན་དེད་དཔོན་དགའ་བཞི་བའམ་རྡོ་རིང་གི་གཟིམ་ཤག་དེ་ཆགས་བསྡད་ཡོད་རེད། ད་དེད་དཔོན་བཞིའི་ནང་ལོགས་ནས་དེད་དཔོན་དགའ་བཞི་བ་ཟེར་ཡ་དེ་སྤྱི་ཡོངས་ང་ཚོ་ད་ལྟ་དེད་དཔོན་བཞིའི་ནང་ལོགས་ནས་ཕ་གཞིས་ཆེ་ཤོས་དེ་བརྩི་གི་ཡོད་རེད། ཨ་ནི་དགའ་བཞིའི་མི་ངོ་དུང་ཚོད་ཆ་བཞག་པ་ཡིན་ན་ལྷ་སའི་སྡོད་གནས་ལ་ཡ་རྡོ་རིང་ཟེར་བྱས་མིང་བཏགས་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཨ་ནི་དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ལྷ་ས་བ་ཚོས་ཆ་བཞག་པ་ཡིན་ན་གཟིམ་ཤག་རྡོ་རིང་ཟེར་བྱས་འབོད་ཀྱི་ཡོད་རེད། དེ་ཡིན་པ་ཡིན་ཙང་ང་ཚོ་རྒྱལ་རབས་ལོ་རྒྱུས་སྒང་ལ་ཆ་བཞག་པ་ཡིན་ན་ཨ་ནི་རྡོ་རིང་བསྟན་འཛིན་དཔལ་འབྱོར་གྱིས་བརྩམས་པའི་དགའ་བཞི་བའི་མི་རབས་ཀྱི་བྱུང་བ་བརྗོད་པ་ཟོལ་མེད་གཏམ་གྱི་རོལ་མོ་ཟེར་ཡ་དེ་ཚོའི་ནང་ལོགས་ལ་ཨ་ནི་དགའ་བཞི་ཟེར་ལབ་ཡོད་རེད། དེ་ནང་བཞིན་གྱི་དགའ་བཞི་ཟེར་ཡ་དེ་ང་ཚོ་ད་ལྟ་གཞིས་ཀ་རྩེ་ས་ཁུལ་ཁོངས་གཏོགས་ཀྱི་རྒྱལ་རྩེ་རྫོང་། ཉང་སྟོད་རྒྱལ་རྩེ་རྫོང་ཉང་སྨད་གཞིས་ཀ་རྩེ་ཟེར་གྱི་རེད་བ། འོ་དེའི་ནང་ནས་ད་ཉང་སྟོད་ད་ལྟ་རྒྱལ་མཁར་རྩེ་ཟེར་ཡ་དེ་དེང་སང་ང་ཚོ་གཞིས་ཀ་རྩེ་ས་ཁུལ་ཨ་ནི་རྒྱལ་རྩེ་གྲོང་རྡལ་གྱི་ཉེ་འདབས་ལ་ཆགས་བསྡད་ཡོད་རེད། དེའི་ཉེ་འདབས་དེ་ལ་ཡ་ང་ཚོ་ཤར་ལ་ཡ་ཨ་ནི་ཆུ་སྣ་འཛོམས་པའི་ཀླུ་རྣམས་དགའ་བ་དང་གཅིག་ལྷོ་ལ་ཡ་ཤིང་སྣ་འཛོམས་པའི་བྱ་རྣམས་དགའ་བ་དང་གཉིས། ནུབ་ལ་ཡ་ཨ་ནི་འབྲུ་སྣ་འཛོམས་པའི་མི་རྣམས་དགའ་བ་དང་གསུམ། བྱང་ལ་ཡ་ཨ་ནི་རྩྭ་སྣ་འཛོམས་པའི་ཕྱུགས་རྣམས་དགའ་བ་ཟེར་བྱས། འོ་ད་དེ་འདྲས་ཟེར་བྱས་ལོ་རྒྱུས་སྒང་ལ་གསལ་བ་ནང་བཞིན་བྱས་བྱས་རྡོ་རིང་བའི་ད་ལྟ་མ་གཞིས་སོགས་པ་དེ་ཚོ་གནས་ཡུལ་དེ་ང་ཚོ་རྒྱལ་རྩེ་དགའ་བཞི་བ་ཟེར་ཡ་དེ་རེད། དེ་ང་ཚོ་རྒྱལ་རྩེ་ད་ལྟ་ང་ཚོ་ད་ཡུལ་གྱི་དགེ་མཚན་ཆགས་ནས་མིང་བཏགས་པ་ཅིག་ཆགས་ཀྱི་ཡོད་རེད་བ། ད་དེའི་མི་རྒྱུད་དེ་རྒྱལ་མཆོག་ལྔ་པ་ཆེན་པོས་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ད་ཆོས་སྲིད་ལུགས་གཉིས་ཆབ་སྲིད་བདག་གིར་བཞེས་པའི་དུས་ཚོད་ཚུན་ཆད་ནས་བྱས་པ་ཅིག་གི་ད་བོད་གཞུང་དགའ་ལྡན་ཕོ་བྲང་པའི་ཨ་ནི་ལས་སྣེ་རིམ་པ་བྱས་ནས་གནང་ཡོད་རེད། དེ་གནང་བའི་ནང་ལོགས་ནས་དཔེར་ན་དད་སྦྱིན་དཔའ་རྟུལ་གྱིས་རྒྱལ་མཆོག་སྐུ་ཕྲེང་ལྔ་པའི་སྐུ་དུས་ནས་ད་རྫོང་སྡོད་དང་གཞིས་སྡོད་དང་དཀར་ཁང་དོ་དམ་ལ་སོགས་པ། འོ་དེ་འདྲས་ཀྱི་ལས་ཚན་རིམ་པའི་ཐུགས་འགན་བཞེས་ཡོད་རེད། དེའི་རྗེས་ལ་ཡང་ད་ལྟ་མངའ་རིས་སྐོར་གསུམ་གྱི་ད་ལྟ་སྤྱི་ཁྱབ། ཡོངས་གྲགས་ང་ཚོ་མངའ་རིས་སྒར་དཔོན་ཟེར་གྱི་རེད་བ། མངའ་རིས་སྒར་དཔོན་གནང་བའི་སྐབས་ལ་སོག་པོ་ཇུན་གར་བའི་ད་ལྟ་རྩེ་ཕོ་བྲང་གི་རྟེན་གཙོ་འཕགས་པ་ལོ་ཀེ་ཤྭ་ར་ལ་སོགས་པ་དེ་འདྲས་ནང་རྟེན་བྱིན་ཅན་ཁྱད་དུ་འཕགས་པ་དེ་འདྲས་རེད། དེ་ནང་བཞིན་གྱི་རིན་ཆེན་རྒྱན་ཆ་ལ་སོགས་པ་དེ་འདྲས་ཨ་ནི་འཁྱེར་བྱས་བྲོས་འགྲོ་བའི་སྐབས་ལ་ད་ལྟ་དད་སྦྱིན་དཔའ་རྟུལ་གྱིས་རྩ་མེད་བཏང་བྱས་རྐུ་འཕྲོག་བྱས་པའི་དངོས་པོ་དེ་ཚོ་ཚུར་ཕྱིར་བླངས་ཐུབ་པ་རེད། འོ་ད་དེ་འདྲས་ཀྱི་མཛད་རྗེས་ཆེན་པོ་ཡོད་པ་གཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ལྟ་1921་ལོ་ལ་ད་ལྟ་བཀའ་བློན་གཙོ་བོ་ལ་བསྐོ་བཞག་གནང་བ་གཅིག་ཆགས་ཀྱི་ཡོད་རེད། ད་དེ་ནས་1900་མ་རེད། 1727་ལོ་ལ་ད་ལྟ་བཀའ་བློན་ནང་ཁུལ་མ་མཐུན་པ་ཡིན་པ་ཡིན་ཙང་ཨ་ནི་བཀའ་བློན་ད་ལྟ་ང་ཕོད་རྡོ་རྗེ་རྒྱལ་པོ། ལུང་པ་བཀྲ་ཤིས་རྒྱལ་པོ། སྦྱར་ར་བ་བློ་གྲོས་རྒྱལ་པོ་བྱས་བྱས་ཁོང་གསུམ་པོ་དེ་ལ་ང་ལུམ་སྦྱར་གསུམ་ཟེར་གྱི་རེད་བ། ང་ལུམ་སྦྱར་གསུམ་གྱིས་དེ་ནས་དད་སྦྱིན་དཔའ་རྟུལ་བཀྲོངས་པ་རེད། བཀྲོངས་པའི་སྒང་ལ་ཡང་ཨ་ནི་བཀའ་བློན་ཕོ་ལྷ་བ་བཀྲོངས་རྩིས་བྱེད་པའི་སྐབས་ལ་ཨ་ནི་ཕོ་ལྷ་བས་ད་ལྟ་གཙང་གི་ཕྱོགས་ནས་ཨ་ནི་ད་ལྟ་མངའ་རིས་ལ་ཕེབས། ཨ་ནི་མངའ་རིས་ནས་ད་ལྟ་དད་སྦྱིན་གྱི་གཅུང་པོ་ཚེ་བརྟན་བཀྲ་ཤིས་ཟེར་དེ་ཁོང་བརྒྱུད་བྱས་ད་ཀུན་སློང་བྱས་བྱས་མངའ་རིས་ཀྱི་དམག་དེ་ཚོ་མར་དབུས་གཙང་དང་ད་ག་ཚོད་རེད། གཙང་གི་དམག་དང་མཉམ་དུ་ད་དབུས་དང་ཀོང་པོ་དང་འོ་དེ་འདྲས་ཀྱི་ད་ལྟ་ང་ཚོ་བཀའ་བློན་ད་ལྟ་ང་ལུམ་སྦྱར་གསུམ་ད་ཁོང་ཚོའི་དམག་དཔུང་དང་ཚུར་ད་དམག་འཐབ་བྱས་པ་རེད། དེ་འདྲས་དམག་འཐབ་བྱས་པའི་སྐབས་ལ་ད་ལྟ་ཚེ་བརྟན་བཀྲ་ཤིས་ཟེར་དེ་དམག་གི་སྒང་ལ་ཡང་འདས་གྲོངས་ཕྱིན་པ་རེད། འདི་ནང་བཞིན་གྱི་ད་ལྟ་དབུས་གཙང་དམག་འཁྲུག་དེ་གཙང་གི་ཕྱོགས་ལ་ཡང་ད་གཙོ་བོ་རྒྱལ་ཁ་ཐོབ་བྱས་ཨ་ནི་ཕོ་ལྷ་བས་བོད་སྤྱི་ལ་དབང་བསྒྱུར་བྱས་དུས་སྐབས་དེ་བྱུང་བ་རེད། དེ་འདྲ་ཡིན་པ་ཡིན་ཙང་ཨ་ནི་དགའ་བཞི་ཚེ་བརྟན་བཀྲ་ཤིས་ཀྱིས་ད་ལྟ་ཁོང་གི་སྲས་རྣམ་རྒྱལ་ཚེ་བརྟན་རེད། ཨ་ནི་ཁོང་གི་གཅུང་པོ་ད་ལྟ་མགོན་པོ་དངོས་གྲུབ་ལ་ཨ་ནི་གུང་གི་ཆོ་ལོ་ལ་སོགས་པ་དེ་འདྲའི་གནང་བའི་ལོ་རྒྱུས་ཡོད་རེད། དེ་ནས་ད་ལྟ་མགོན་པོ་དངོས་གྲུབ་ད་ལྟ་ག་ཚོད་རེད། རིག་གནས་ཆེ་ཆུང་ལ་སོགས་པ་དེ་འདྲ་ལ་ཧ་ཅང་གི་མཁས་པ་ཡིན་པ་ཡིན་ཙང་། ཨ་ནི་རྒྱལ་མཆོག་སྐུ་ཕྲེང་བདུན་པ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་རེད། དེ་ནང་བཞིན་གྱི་མི་དབང་ཕོ་ལྷ་བ་བསོད་ནམས་སྟོབས་རྒྱལ་ལ་སོགས་པ་ཁོང་རྣམ་པ་ཚོས་ཨ་ནི་གཟེངས་བསྟོད་གནང་བ་ཡིན་པ་ཡིན་ཙང་། ཨ་ནི་རྡོ་རིང་པཎྜི་ཏ་བྱས་བྱས་འོ་དེའི་མཚན་སྙན་དེ་སྐབས་དེ་དུས་ནས་བྱུང་བ་རེད་བ། དེ་ནས་ད་དེད་དཔོན་ཟེར་གྱི་ང་ཚོ་མི་རྒྱུད་རྫོགས་པའི་རྗེས་ལ་ཡ་དེའི་ད་ས་མི་དབང་ཐང་དང་ད་ས་རིས་ལ་སོགས་པ་དེ་ཡན་ཨ་ནི་རྡོ་རིང་པཎྜི་ཏ་དེའི་ད་མི་མེད་རྒྱུ་ཆ་ལ་ཡ་དབང་བའི་གཏན་འཇགས་ཀྱི་གཏན་ཚིགས་ཤེས་པའམ་དེ་འདྲའི་གནང་ཡོད་རེད། རྒྱལ་རབས་ལོ་རྒྱུས་སྒང་ལ་ཡོད་རེད། དེ་ནང་བཞིན་1751་གི་ལོ་ལ་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་སྐབས་ལ་ང་ཚོ་བོད་གཞུང་གི་བཀའ་ཤག་ཟེར་གྱི་ལས་ཁུངས་འདི་ཐོག་མར་གསར་འཛུགས་གནང་བའི་སྐབས་ལ་ཨ་ནི་བཀའ་བློན་གཙོ་བོ་བསྐོ་བཞག་ག་ཚོད་བཀའ་བློན་གཙོ་བོ་དེ་ལས་བཀའ་བློན་བཞི་བསྐོ་བཞག་གནང་བ་རེད་པ། འོ་དེའི་ནང་ལོགས་ནས་གཙོ་བོ་ང་ཚོ་གཅེན་པོ་རྣམ་རྒྱལ་ཚེ་བརྟན་གྱི་སྲས་པ་སངས་ཚེ་རིང་། དེའི་སྲས་ད་ལྟ་རྡོ་རིང་པཎྜི་ཏ་བསྟན་འཛིན་དཔལ་འབྱོར་ཟེར་དེ་རེད་པ། དེའི་སྲས་སོགས་པ་ད་འདི་མ་རིམ་པ་བྱས་ནས་བྱུང་བྱས་ཕལ་ཆེར་གྱི་ང་ཚོ་སྔོན་མ་ནང་བཞིན་བྱས་ནས་ཐལ་ཆེའི་གི་གོ་མིང་ཡོད་པ་ཤ་སྟག་འདྲ་པོ་ཅིག་བྱུང་ཡོད་རེད། འོ་འདི་འདྲ་ཡིན་པ་ཡིན་ཙང་ད་སྔོན་མ་ང་ཚོ་རྡོ་རིང་གི་གཟིམ་ཤག་ལ་ས་ཞིང་སོན་ཁའི་ ཨ་ནི་40000ལྷག་ཅིག་ཡོད་པ་དེ་འདྲའི་གསུང་སྲོལ་ཡོད་རེད། འོ་ད་འདི་ང་ཚོ་ལྷ་སའི་སྡེ་དཔོན་བཞིའི་ནང་ནས་ད་རྡོ་རིང་ཟེར་ནས་མི་འདུག་ཀ་བཞི་བའི་ལོ་རྒྱུས་མདོར་བསྡུས་ཞུས་པ་ཡིན་ན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདི་ནས་སྡེ་དཔོན་གཉིས་པ་དེ་སྡེ་དཔོན་མདོ་མཁར་བ་ཟེར་དེ་རེད། མདོ་མཁར་བ་ཟེར་དེ་སྤྱི་ཡོངས་ང་ཚོ་བོད་ཀྱི་ད་མི་རྒྱུད་དེ་ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་མ་སྲིན་མོ་བྲག་སྲིན་འདུས་པ་ལས་ད་སྤྲེའུ་ཕྲུག་དྲུག་བྱུང་ནས་དེ་ནས་མར་བྱས་པ་ཅིག་གི་བོད་ཀྱི་མིའུ་གདུང་དྲུག་དེ་ནས་ང་ཚོ་རིགས་ཀྱི་ཆེན་མོ་12་རུས་ཆེན་18་ལ་སོགས་པ་ད་དེ་མར་རིགས་ཀྱི་དབྱེ་བ་དེ་ནས་མང་པོ་བྱུང་བ་རེད་བ། འོ་དེའི་ནང་ལ་ད་ང་ཚོ་མིའུ་གདུང་དྲུག་གི་ནང་ལོགས་ནས་གཙོ་བོ་ཨ་ནི་ལྕགས་ཁམས་སྤྲ་རིགས་ཀྱི་ནང་ཚན་ནས་ག་སི་ཟེར་གྱི་རིགས་རྒྱུད་དེ་ཡིན་ཟེར་བྱས་གསུང་སྲོལ་ཡོད་རེད། དེ་ནང་བཞིན་གྱི་མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་གྱིས་བརྩམས་པའི་ད་ལྟ་བཀའ་བློན་བརྟག་ཞུ་གི་ནང་ལོགས་ལ་ཨ་ནི་བདག་ཅག་གི་མེས་པོའི་བར་དུ་ནི་ཨ་ནི་སྟག་ལུང་ག་སི་གདུང་རིགས་བྱས་བྱས་བྱང་སྟག་ལུང་གི་ཨ་ནི་སེང་གེ་ཁྲི་འཛིན་པ་ཡིན་ནའི་རེད། དཔོན་རིགས་ཀྱི་ད་ལྟ་ང་ཚོ་འཕན་པོ་འཕན་རྡོ་རེད། འཕན་པོ་ལྷུན་གྲུབ་རྫོང་ལ་སོགས་པ་དེ་འདྲས་ཀྱི་ཨ་ནི་ཆབ་སྲིད་ཡིན་ན་མ་བདེ་བར་བསྐྱངས་མ་གཏོགས་ང་ཚོ་ཕྲ་མེན་གྱི་རིག་པ་འཛིན་པའི་བདུད་ཀྱི་ཨ་ནི་ཁ་སྤྲོད་བྱས་དབྱེན་སྦྱོར་མཁས་པའི་སྐྱེ་བ་ལ་ལ་དག་གིས་བྱེད་པ་ལ་བརྟེན་ནས་གཙོ་བོ་རྣམས་མཉེས་བཞིན་པ་ལས་ལྡོག་སྟེ་ཟེར། འོ་དེ་འདྲའི་ལོ་རྒྱུས་ཁོང་གིས་བཀའ་བློན་རྟོགས་བརྗོད་ནང་གསལ་ཡོད་རེད། གསལ་བ་ནང་བཞིན་བྱས་པ་ཡིན་ན་སྔོན་མ་ང་ཚོ་ག་སི་གདུང་རྒྱུད་ཟེར་དེ་བྱང་གི་སྟག་ལུང་། ད་ལྟ་སྟག་ལུང་གི་ཁྲི་འཛིན་བླ་མ་ཡིན་ནའི་རེད། དེ་ནང་བཞིན་གྱི་ཁྱིམ་པ་དེ་ཚོས་ཨ་ནི་འཕན་པོ་དང་ད་འཕན་པོ་ལ་སོགས་པ་གང་ལྟར་ལྷུན་གྲུབ་དང་ད་འཕན་པོའི་གི་འཕན་རྡོ་ལ་སོགས་པ་དེ་འོ་དེ་ཚོའི་ཁུལ་གྱི་ང་ཚོ་ད་ཆབ་སྲིད་ཀྱི་དབང་ཆ་འཛིན་པའི་མེས་པོའི་རིམ་པ་བྱས་ནས་བྱུང་བ་རེད། དེ་ནས་ད་1679འི་ལོ་ལ་ཨ་ནི་སྟག་ལུང་དགོན་པའི་ད་ལྟ་ཁྲི་རབས་གསུམ་པ་དེ་ད་ལྟ་དོན་གཅོད་ཞབས་དྲུང་བཀྲ་ཤིས་ཆོས་རྒྱལ་དེ་ཁོ་རང་གི་ཁྲི་བཞུགས་སྐབས་ལ་ད་ལྟ་ཁོ་རང་གི་ཁོ་ཁྲི་ཟུར་ཟེར་ནས་མི་འདུག་ཡང་ན་ཁྲི་ཐོག་22པ་ཨ་ནི་རྫོང་ཞབས་ད་ལྟ་ཞབས་དྲུང་རྣམ་རྒྱལ། རྫོང་ཞབས་དྲུང་རྣམ་རྒྱལ། འོ་ཁོང་གིས་ང་ཚོ་ག་ཚོད་རེད་ད་ཞབས་ཕྱི་ཚོ་ཧྲག་བསྡུས་ཟེར་ནས་མི་འདུག་ཡང་ན་ད་ལྟ་དུམ་ཟུར་གླིང་གི་ཨ་ནི་ད་ལྟ་གྲྭ་པ་གྲྭ་ཤག་ཁག་ཅིག་ཁྲིད་བྱས་ཨ་ནི་བླ་བྲང་ཡང་དགོན་ལ་ཕེབས། ཨ་ནི་སྐབས་དེ་དུས་ཀྱི་ཁྲི་ལ་སོགས་པ་དེ་འདྲས་གང་ལྟར་བཙན་པོ་དབང་ཡོད་ཟེར་ནས་མི་འདུག་དྲག་པོའི་ཐོག་ནས་ཚུར་ལེན་པའི་གནང་བའི་སྐབས་ལ་ད་ལྟ་ཁོང་བར་ལ་ཡང་ད་ཤོག་ཁག་གཉིས་ཆགས་བྱས་ཨ་ནི་ནང་འཁྲུག་མ་ཐུབ་པའི་ནང་མི་དེ་འདྲས་བྱུང་བའི་ལོ་རྒྱུས་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་ཁོང་གཉིས་པོ་དེ་ཨ་ནི་ལྷ་སར་ཕེབས་བྱས་སྐབས་དེ་དུས་ཀྱི་ད་གྱོད་དོན་དེ་ཚོ་བོད་གཞུང་ལ་ཡང་ཞུ་གཏུག་བྱས་པའི་མཐའ་མ་དེ་ལ་ཡང་ཨ་ནི་སྟག་ལུང་པའི་ད་ལྟ་འཕན་པོ་དང་འཕན་རྡོ་དང་ཨ་ནི་དར་འབྲས་རོང་གསུམ་ལ་སོགས་པ་དེ་ཚོ་ལ་ཡང་ད་དབང་བསྒྱུར་བྱས་ཟེར་ནས་མི་འདུག་ཆབ་སྲིད་སྐྱོང་ཡག་གི་མཇུག་སྒྲིལ་བྱས་ཨ་ནི་ག་སི་གདུང་རྒྱུད་དེ་ཚོས་མར་ཚུར་ག་སི་གདུང་རྒྱུད་ཕར་ད་གསོལ་ཁ་ལ་ཡང་ཨ་ནི་འཕན་པོའི་ཁུལ་ནས་གཞིས་ཀ་ཁག་བརྒྱད་རེད། དེ་ནས་ད་ལྟ་དབུ་རུ་ལུང་གི་འབྲོག་སྡེ། འོ་དེ་ཙམ་མ་གཏོགས་གང་ལྟར་སྟག་ལུང་དགོན་པ་ལ་ཆ་བཞག་པ་ན་ལོ་40ལྷག་ཙམ་ཅིག་གཞན་དབང་ལ་སོང་བའི་ལོ་རྒྱུས་དེ་འདྲ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་དབང་རིས་སྤྱི་ཡོངས་འདི་ང་ཚོ་གཞུང་གཞིས་བཏང་བྱས་ཨ་ནི་འཕན་པོ་དང་འཕན་རྡོའི་རྫོང་གཞིས་ཁག་དེ་ཚོ་རིམ་པ་བྱས་ནས་བཙུགས་པའི་ལོ་རྒྱུས་ཡོད་རེད། ད་ག་སི་གདུང་རྒྱུད་ནས་བྱུང་བའི་ང་ཚོ་སྟག་ལུང་གི་ཁྲི་པའི་རྒྱུན་ཆད་པ་དེ་ནང་བཞིན་གྱི་སྟག་ལུང་སྡེ་པའི་ད་ལྟ་མི་རྒྱུད་ཆ་བཞག་པ་ནས་ལྷ་སར་ཚུར་གནས་སྤོས་བྱས་ནས་ཨ་ནི་ལྷ་སའི་ད་ལྟ་ཤར་ངོས་དེ་ལ་ཡང་ཨ་ནི་སྡེ་པ་རགས་པ་ཟེར་ཆོག་རེད། དེ་ད་ཕྱིས་སུ་སྟོངས་བྱས་དེའི་སྟོངས་པའི་ཤུལ་གྱི་དེ་ཚོ་ལ་ང་ཚོ་ད་ས་གཞི་བཟུང་བྱས་ཨ་ནི་གྲོང་གི་ཁང་པ་བརྒྱབ་པ་རེད། དེ་ཚོ་ལ་ཡང་ང་ཚོ་ར་ཁ་ཤག་ཟེར་གྱི་རེད་བ། བར་སྐོར་གྱི་ད་ལྟ་ལྷོ་ནུབ་ཀྱི་མཚམས་དེ་ལ་ཡོད་རེད། ར་ཁ་ཤག་ཟེར་ཡོངས་གྲགས་འབོད་ཀྱི་ཡོད་རེད། འོ་ད་དེའི་སྤྱི་ཡོངས་ང་ཚོ་མིང་ངོ་མ་དེ་ངག་དབང་ཚངས་པས་དགའ་ལྡན་ཕོ་བྲང་གི་ཞབས་ཞུ་ཞུས་ནས་ཨ་ནི་རུ་དཔོན་ལ་སོགས་པ་དེ་འདྲས་ཀྱི་ད་གོ་གནས་རིམ་པ་མང་པོ་གནང་བ་རེད། དེ་ཁུར་བའི་བྱས་རྗེས་ལ་ཡང་ང་ཚོ་ལྷོ་མདོ་མཁར་ཞིག་གི་ཨ་ནི་དབང་རིས་ལ་སོགས་པ་བྱུང་བ་ཡིན་པ་ཡིན་ཙང་ཕྱིས་སུ་ཨ་ནི་སྡེ་དཔོན་མདོ་མཁར་བ་ཟེར་གྱི་མཚན་སྙན་གྲགས་འདྲ་པོ་དེ་གཙོ་བོ་དེ་ནས་བྱུང་བའི་ལོ་རྒྱུས་ཡོད་པ་ཅིག་རེད། ཁོ་ནས་ད་དེའི་སྲས་དེ་མདོ་མཁར་ཞབས་དྲུང་ཚེ་རིང་དབང་རྒྱལ་བྱས་བྱས་མདོར་བསྡུས་པ་ཡིན་ན་ང་ཚོ་རིག་པའི་གནས་ལ་ཧ་ཅང་གི་མཁས་པ་ཆེན་པོ་ཡིན་པ། ཕྱིས་སུ་ཨ་ནི་བཀའ་བློན་ཞབས་དྲུང་བྱས་མཚན་ནས་འབོད་ཡ་དེ་རེད། འདི་ཡི་རྒྱལ་མཆོག་སྐུ་ཕྲེང་བདུན་པ་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་སྐབས་ལ་བོད་གཞུང་གི་བཀའ་ཤག་ལས་ཁུངས་གསར་དུ་བཙུགས་པའི་སྐབས་ལ་ཨ་ནི་བཀའ་བློན་ང་ཚོ་བཞི་བསྐོས་པའི་ནང་ནས་བཀའ་བློན་གྱི་གྲས་ལ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་སྡེ་དཔོན་མདོ་མཁར་བ་ཟེར་འདི་ང་ཚོ་མཚན་གཞན་དག་ལ་ར་ཁ་ཤག་དང་རག་ཤག་ཟེར་དེ་རེད། འོ་ད་འདི་ང་ཚོ་སྤྱི་ཡོངས་ད་ལྟ་སྡེ་དཔོན་མདོ་མཁར་བ་ད་མ་གཞི་གཙོ་བོ་དེ་མཚོ་སྣ་རྫོང་ཁོངས་གཏོགས་ལ་ཡོད་རེད། ད་ལྟ་ལྷོ་མདོ་མཁར་རེད། དེ་ནང་བཞིན་གྱི་གཙོ་བོ་ད་ལྟ་འཛིན་སྒོ་ཞི་ལ་ལ་སོགས་པ་ལྷ་ས་དེ་ནང་བཞིན་གྱི་འཕན་པོ་ལ་སོགས་པ་དེ་ཚོ་ལ་ཡོད་པ་ཅིག་ཆགས་བསྡད་ཡོད་རེད། མདོར་བསྡུས་པ་ཡིན་ན་ང་ཚོ་མདོ་མཁར་བ་ཟེར་དེ་ད་ལྟ་ལྷ་སའི་སྡེ་དཔོན་བཞིའི་ཡ་གྱལ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ལྟ་སྟག་ལུང་དགོན་པའི་དགོན་བདག་དེ་ཆགས་བསྡད་ཡོད་རེད། དགོན་བདག་ཡིན་པ་ཙམ་མ་ཟད། ད་ལྟ་ང་ཚོ་རིགས་ཀྱི་ཆ་ནས་ཆ་བཞག་པ་ཡིན་ན་སྟག་ལུང་ག་སིའི་གདུང་རྒྱུད་བྱས་བྱས་སྟག་ལུང་གི་གདུང་རྒྱུད་ད་ཧ་ཅང་གི་རྩ་ཆེན་པོ་ལ་བརྩི་སྲོལ་ཡོད་པ་ནང་བཞིན་བྱས་ནས་མདོ་མཁར་བའི་ང་ཚོ་ད་མི་ངོ་ ཟེར་ནས་མི་འདུག་ཡང་ན་དེའི་མི་རྒྱུད་ཀྱི་སྐྱེས་པ་དེ་ཡིན་པའི་གཞུག་གུ་ལ་ཡ་ཨ་ནི་སྟག་ལུང་གི་ད་ལྟ་གྲྭ་པས་ཕྱག་འཚལ་དགོས་ཡ་གི་ལུགས་སྲོལ་དེ་འདྲས་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་མདོ་མཁར་བའི་ང་ཚོ་མི་ངོ་ད་སྐྱེས་པ་ཕོ་རྒན་གཞོན་ག་འདྲས་ཅིག་ད་འདས་གྲོངས་ཕྱིན་པ་ཡིན་པ་ཡིན་ནའི་དེའི་ཨ་ནི་སྤུར་གྱི་ཞུགས་འབུལ་དེ་ཚོ་ང་ཚོ་ཚུར་སྤུར་ཐལ་བཅུག་པའི་དངུལ་གྱི་མཆོད་རྟེན་དེ་འདྲ་བཞེངས་བྱས་བྱང་སྟག་ལུང་དགོན་པ་ལ་ཡ་ཨ་ནི་བཞུགས་སུ་གསོལ་ཟེར་ནས་མི་འདུག་འོ་དེ་འདྲས་ཀྱི་བཞག་ཡོད་ལུགས་སྲོལ་ཡོད་པ་འོ་དེ་འདྲས་ཅིག་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་འདི་ནས་ང་ཚོ་སྡེ་དཔོན་བཞི་པ་དེ་སྡེ་དཔོན་བསམ་འགྲུབ་ཕོ་བྲང་རེད། སྡེ་དཔོན་བསམ་འགྲུབ་ཕོ་བྲང་འདི་ད་ཅི་ང་ཚོ་ཁང་པའི་འབྱུང་ཁུངས་ལ་སོགས་པ་རྒྱལ་རབས་ལོ་རྒྱུས་སྒང་ད་ཅི་ཞུས་པ་ནང་བཞིན་རེད། ད་སྡེ་དཔོན་བསམ་འགྲུབ་ཕོ་བྲང་ཟེར་དེ་ད་ཅི་གོང་ལ་ཞུས་པ་ནང་བཞིན་ལྷ་སའི་གཙུག་ལག་ཁང་གི་ལྷོ་ངོས་ལ་ཆགས་ཡོད་རེད། གསུང་ཆོས་ར་བའི་ཁ་སྤྲོད་ལ། དེ་ཡི་ཐོག་མར་ད་ཅི་གོང་ལ་ཞུས་པ་ནང་བཞིན་སྤྱི་ལོ་642་ལོ་ལ་རྒྱལ་མཆོག་ལྔ་པ་ཆེན་པོས་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་བཙུགས་པའི་སྐབས་ལ་ད་གཙོ་བོ་ཕྱག་རོགས་གནང་མཁན་གུ་ཤྲི་བསྟན་འཛིན་ཆོས་རྒྱལ་གྱི་བཞུགས་གནས་ལ་གསར་དུ་བསྐྲུན་པ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འདི་ཧ་ཅང་གི་རྒྱལ་རབས་ལོ་རྒྱུས་སྒང་ལ་གལ་གནད་ཆེ་བའི་གནའ་ཤུལ་གྱི་ཁང་པ་ཅིག་རེད། ད་ཐོག་མར་དེ་ལ་ཡ་ད་ལྟ་ང་ཚོ་ཕུན་ཚོགས་རབ་བརྟན་དཔལ་འབྱོར་ཟེར་ནས་མི་འདུག་ཡང་ན་དཔལ་འབྱོར་རབ་བརྟན་བྱས་བྱས་ཁང་པ་དེའི་མིང་འབོད་ཀྱི་ཡོད་རེད། ཕྱིས་སུ་རྒྱལ་མཆོག་སྐུ་ཕྲེང་བདུན་པ་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་ཡབ་གཞིས་ལ་ཁང་པ་དེ་གསོལ་སྩལ་གནང་བ་ཡིན་པ་ཡིན་ཙང་ཨ་ནི་ཡབ་གཞིས་བསམ་འགྲུབ་ཕོ་བྲང་ཟེར་དེ་དེ་ནས་བྱུང་བ་རེད། ད་ཅི་གོང་ལ་ཞུས་པ་ནང་བཞིན་ཁང་པ་ལ་པིང་པས་ཡོད་པ་དེའི་རྒྱུ་མཚན་དེ་རེད་ཅེས་གསུང་རྒྱུ་ཡོད་རེད། ད་རྗེས་སུ་རྒྱལ་པོ་ལྷ་བཟང་ཁང་གིས་ལྷ་ལྡན་གཙུག་ལག་ཁང་གི་ནུབ་ཕྱོགས་ད་ལྟ་གཞུང་སྒོ་ཆེན་མོའི་མདུན་ལ་ཡོད་པའི་ད་ལྟ་ཁང་ཆེན་ཡོངས་གྲགས་ང་ཚོ་དཔལ་འབྱོར་རབ་བརྟན་ཟེར་དེ་ལ་ཕར་སྤོས་པ་རེད། དེ་ནས་ང་ཚོ་སྡེ་དཔོན་ད་ལྟ་བསམ་འགྲུབ་ཕོ་བྲང་གི་མི་ངོ་དང་པོ་དེ་ད་ལྟ་བསོད་ནམས་དར་རྒྱས་ཡང་ན་དགེ་འདུན་དར་རྒྱས་ཟེར་དེ་ཁོ་རང་རྒྱལ་མཆོག་ད་སྐལ་བཟང་རྒྱ་མཚོའི་ཡབ་རེད་པ། ཁོང་སྐུ་ན་ཆུང་ཆུང་སྐབས་ལ་ད་ལྟ་འབྲས་སྤུངས་དགོན་པའི་སྐུ་ཞབས་གྲྭ་པ་གནང་རེད། གྲྭ་པ་གནང་ཙམ་མ་ཟད་དགེ་གཡོག་དེ་འདྲའི་གནང་བའི་ལོ་རྒྱུས་ཡོད་རེད། དེའི་རྗེས་ལ་ཡང་ད་ང་ཚོ་ད་ལྟ་བཀའ་བཅུ་དོན་ལྡན་དབང་པོ་ཨ་ནི་ལི་ཐང་གི་ད་ལྟ་གཉེར་པ་ལ་ཡང་བསྐོ་བཞག་མར་བཏང་གནང་བ་རེད། དེའི་གཡོག་པོ་ལ་མར་ཕེབས། ཨ་ནི་ཕྱིས་སུ་ལི་ཐང་མར་བཞུགས་ནས་སྐྱ་བབས། སྐྱ་བབས་ནས་ང་ཚོ་ཁྱིམ་སོ་ད་ཁྱིམ་ཚང་ཟིན། ཁྱིམ་ཚང་ཟིན་པའི་རྗེས་ལ་ཨ་ནི་རྒྱལ་མཆོག་སྐུ་ཕྲེང་བདུན་པ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་སྐུ་འཁྲུངས་པ་ཡིན་པ་ཡིན་ཙང་ཨ་ནི་ཡབ་རྗེ་བསོད་ནམས་དར་རྒྱས་ཟེར་གྱི་མཚན་དེ་དེ་ནས་བྱུང་བ་རེད། དེ་འདྲ་ཡིན་པ་ཡིན་ཙང་ད་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་ཡབ་དེ་སྤྱི་ཡོངས་ང་ཚོ་ད་ལས་དོན་གྱི་ཐོག་ལ་ཧ་ཅང་གི་ཨ་ནི་ཁུར་སེམས་ཆེན་པོ་ཡོད་པ། ཨ་ནི་འཇོན་ཐང་ཆེན་པོ་ཡོད་པ་དེ་འདྲ་ཡིན་པ་ཅིག་གསུང་གི་ཡོད་རེད། ད་དེ་ནས་1728་ཀྱི་ལོ་ལ་ད་ལྟ་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ད་ལྟ་ཁམས་ཀྱི་མགར་ཐང་ལ་ཕེབས་པའི་སྐབས་ལ་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་ཡབ་ཁོང་ངི་ལྷན་དུ་ཕེབས་གནང་ཡོད་རེད། ད་དེ་ནས་1729་ལོ་ལ་ད་ལྟ་མན་ཆིང་གོང་མ་ད་ལྟ་ཡུང་ཀྲིན་དང་མཇལ་འཕྲད་གནང་བྱས་སྐུ་བསུ་ཆེན་པོ་གནང་བྱས་ཨ་ནི་ཁོང་གིས་ད་ལྟ་གོ་མིང་དེ་འདྲའི་གི་ད་རིམ་པས་ཆོ་ལོ་གནང་བ་དེ་འདྲའི་ལོ་རྒྱུས་ཡོད་རེད། དེ་ནང་བཞིན་གྱི་ད་ང་ཚོ་ལྷོ་ཁ་གྲ་ནང་དང་གྲ་ཐང་དང་ཟངས་རི་ལ་སོགས་པ་དེ་འདྲ་ལ་ཡང་ཨ་ནི་ད་ལྟ་ཡབ་གཞིས་ཀྱི་འཛིན་ཁོངས་ཟེར་ནས་མི་འདུག་ད་དབང་རིས་ཧ་ཅང་གི་ཆེན་པོ་ཡོད་པ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་ད་ལྟ་བསམ་འགྲུབ་ཕོ་བྲང་གི་ཁང་པ་དེ་ཨ་ནི་ཡབ་གཞིས་ལ་ཕར་གནང་ཡ་དེ་འོ་དེ་ཅིག་ཆགས་བསྡད་ཡོད་རེད། ད་རྒྱལ་མཆོག་སྐལ་བཟང་རྒྱ་མཚོའི་ཡབ་རྗེ་བསོད་ནམས་དར་རྒྱས་དགོངས་པ་རྫོགས་པའི་རྗེས་ལ་རྒྱལ་མཆོག་སྐུ་ཕྲེང་བདུན་པའི་གཅུང་པོ་ད་ལྟ་ཀུན་དགའ་བསྟན་འཛིན་ལ་ཡང་ཨ་ནི་ད་ལྟ་གུང་གི་ཆོ་ལོ་གནང་བ་དེ་འདྲ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་སྡེ་དཔོན་བཞིའི་ནང་ལོགས་ནས་ད་སྡེ་དཔོན་གསུམ་པ་དེ་ཡབ་གཞིས་བསམ་ཕོ་འདི་སྡེ་དཔོན་བཞིའི་གྲས་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་རྒྱལ་བའི་ཡབ་གཞིས་ཀྱི་གྲས་ཆགས་བསྡད་ཡོད་རེད། ང་ཚོ་ལྷ་ས་ལ་ཡོད་པའི་སྙན་གྲགས་ཅན་གྱི་ཕོ་བྲང་བཞིའི་ནང་གི་ཕོ་བྲང་གཅིག་ཆགས་བསྡད་ཡོད་རེད། འོ་ད་དེ་འདྲ་ཅིག་མེད་འགྲོ་དེ་ཞུས་ན་འགྲིག་པ་བྱས། ད་དེ་ནས་ལྷ་ས་ལ་ཡོད་པའི་སྡེ་དཔོན་བཞི་པ་དེ་སྡེ་དཔོན་ཐོན་པ་ཟེར་དེ་རེད། སྡེ་དཔོན་ཐོན་པ་དེ་སྔོན་མ་ང་ཚོ་ད་སྙེ་མོ་ཁུལ་ལ་ཨ་ནི་དབང་བསྒྱུར་གནང་མཁན་གྱི་སྡེ་དཔོན་ཅིག་ཡིན་པ་ཡིན་ཙང་སྡེ་དཔོན་ཟེར་གྱི་མིང་དེ་ཐོག་མ་དེ་ནས་ཐོགས་པ་རེད། ད་ལྟ་སྙེ་མོའི་ཁུལ་ལ་ང་ཚོ་མི་ཡོད་པའི་ད་མང་ཚོགས་ཡང་ན་མི་སེར་ཚོའི་ཨ་ནི་ངག་རྒྱུན་གྱི་གསུང་སྲོལ་ལ་བྱས་པ་ཡིན་ན་ཐོན་པ་དེ་ཐོན་མི་སམ་བྷོ་ཊའི་མི་རྒྱུད་ཡིན་པ་གསུང་སྲོལ་ཡོད་རེད། སྤྱི་ཡོངས་ང་ཚོ་ཐོན་ཟེར་དེ་ཐོན་མི་སམ་བྷོ་ཊའི་མཚན་ལ་ཐོན་ཟེར་དེ་ལ་འབྲི་སྟངས་ཁག་གཉིས་ཡོད་རེད་པ། ཐ་ཐོན་ན་ཐོན་འབྲི་སྟངས་གཅིག་དང་ཐ་ཞབས་ཀྱུ་ཐུ་འབྲི་སྟངས་གཅིག་དེ་ལ་གསུང་ཚུལ་འདི་འདྲ་ཅིག་ཡོད་རེད། ཐ་ཐོན་ན་ཐོན་ཟེར་དེ་སྙེ་མོ་ཐོན་ནས་འཁྲུངས་པའི་མི་ཡིན་པ་ཡིན་ཙང་ཡུལ་གྱི་ཆ་ནས་ཨ་ནི་འབྱུང་ཁུངས་ཆ་ནས་ཐོན་མི་ཟེར་མིང་ཐོགས་པ་རེད་གསུང་ཡ་གཅིག་དང་། ད་ལྟ་མཚན་ཉིད་གྲྭ་ཚང་གི་ད་ལྟ་རྒན་དམ་པ་རྒན་བློ་བཟང་རྒྱ་མཚོ་མཆོག་གིས་བརྩམས་པའི་བརྡ་སྤྲོད་རིན་ཆེན་བང་མཛོད་ཀྱི་ནང་ལོགས་ལ་རྒྱ་གར་ལ་ང་ཚོ་སློབ་སྦྱོང་བྱེད་གར་ད་བོད་པའི་བུ་ཕྲུག་མང་པོ་བཏང་བ་རེད། དེའི་ནང་ནས་ད་སློབ་སྦྱོང་མཐར་ཕྱིན་པ་ཐོན་ནས་ཚུར་ལོག་ཡོང་མཁན་དེ་ཐོན་མི་སམ་བྷོ་ཊ་དང་པོ་བྱུང་བ་ཡིན་ཙང་། འོ་དེ་ནས་ཐོན་མི་ཟེར་གྱི་མིང་དེ་ནས་བྱུང་བ་རེད་གསུང་གི་ཡོད་རེད། ད་དེ་གཉིས་དེ་གང་ལྟར་ཐོན་ཟེར་གྱི་དག་ཆ་རེད། ད་ཐུ་མི་ཟེར་ལབ་པ་ཡིན་ན་རིགས་ཀྱི་ཆ་ནས་མིང་བཏགས་པ་རེད་པ། རིགས་མཐུ་ཡི་རིགས་ནས་འཁྲུངས་པའི་མིང་ཡིན་པ་ཡིན་ཙང་ཐུ་མི་ཟེར་གྱི། འོ་དེ་རེད། དེའི་ནང་ནས་ང་ཚོ་སྡེ་དཔོན་ཐོན་པ་ཟེར་དེ་སྙེ་མོ་ཐོན་ནས་ཡིན་པ་དེ་གསུང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་ཐོན་གྱི་མང་ཚོགས་ཚོའི་གསུང་སྲོལ་ཆ་བཞག་པ་ཡིན་ན་ཐོན་མི་སམ་བྷོ་ཊའི་འཁྲུངས་ཡུལ་དེ་སྙེ་མོ་ཐོན་ནས་ཡིན་པ། དེ་ནང་བཞིན་གྱི་སྙེ་མོ་ཐོན་གྱི་ད་ལྟ་ཐོན་མི་སམ་བྷོ་ཊའི་མི་རྒྱུད་ད་ལྟ་ང་ཚོ་ངོས་འཛིན་བྱེད་རྒྱུ་ཡོད་བསྡད་པ། བོད་ལ་ཡོད་པ། ཨ་ནི་རྒྱ་གར་ལ་ཡོད་པ་ཙམ་མ་ཟད་རྡ་རམ་ས་ལ་ཡོད་པ་དེ་འདྲའི་ངོས་འཛིན་བྱས་ཡོད་རེད། འོ་དེའི་མི་རྒྱུད་རེད། ད་འདི་ནང་བཞིན་གྱི་སྙེ་མོ་ཐོན་ལ་ཡོད་པའི་སྙེ་མོ་ཐོན་གྱི་ཕུ་ལ་ཡོད་པའི་ད་ལྟ་དགའ་ལྡན་རྫོང་ཟེར་ཡ་དེ་ང་ཚོ་ཐོན་པའི་ད་མི་ངོ་དངོས་གནས་ཀྱི་གནས་གཞི་དེ་ཆགས་བསྡད་ཡོད་རེད། ཐོན་མི་སམ་བྷོ་ཊའི་སྐུ་གདུང་དེ་ད་གར་དེ་ལ་ཡང་ཡོད་པ་དེ་ཡོངས་གྲགས་ང་ཚོ་59་གོང་ལ་ངོས་འཛིན་གནང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་མི་དབང་རྟོགས་བརྗོད་ཀྱི་ནང་ལོགས་ལ་ཐོན་རིགས་ཀྱི་ས་ལ་སྤྱོད་པ་བྱས་བྱས་འཁོད་པ་དེ་ད་ཐོན་མི་སམ་བྷོ་ཊའི་རིགས་རྒྱུད་ཡིན་པ་དང་། དེ་ནང་བཞིན་གྱི་སྡེ་དཔོན་ཞིག་གི་འོ་ད་དེ་འདྲས་ཀྱི་ཆེ་བསྟོད་ཀྱི་ཚིག་ཅིག་དེ་ནས་གསལ་བ་བྱས་ཡོད་རེད། ད་དེ་ནས་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། རྒྱལ་མཆོག་སྐུ་ཕྲེང་བདུན་པ་རྒྱལ་མཆོག་སྐལ་བཟང་རྒྱ་མཚོས་1751་ལོ་ལ་བོད་གཞུང་གི་བཀའ་ཤག་ལས་ཁུངས་གསར་དུ་བཙུགས་པའི་སྐབས་ལ། བཀའ་བློན་བཞི་བསྐོ་བཞག་གནང་བ་རེད། བཀའ་བློན་བཞིའི་ནང་ནས་བཀའ་བློན་གཅིག་དེ་ད་ལྟ་ཐོན་མི་སམ་བྷོ་ཊའི་མི་རྒྱུད་ཐོན་པ་སྲི་གཅོད་རྡོ་རྗེ་ཟེར་ཡ་དེ་བཀའ་བློན་གྲས་ལ་བསྐོས་པ་གཅིག་དེ་རེད། ད་འདི་འདྲ་ཡིན་པ་ཡིན་ཙང་ཨ་ནི་ང་ཚོ་ད་ལྟ་ཐོན་པ་བའི་ད་ལྟ་མི་རྒྱུད་ཚོས་ལྷ་ས་ལ་བཞུགས་པའི་སྐབས་ལ་ལྷ་སའི་སྡོད་ཁང་དེ་ལྷ་སའི་བར་སྐོར་གྱི་ལྷོ་ངོས་ལ་ད་ལྟ་ང་ཚོ་བསམ་གྲུབ་ཕོ་བྲང་མ་ལའི་རྩེ་བར་སྐོར་གྱི་ལམ་གྱི་ནང་གི་ད་གཙུག་ལག་ཁང་གི་ཕྱོགས་དེ་ལ་ནང་ངོས་དེ་ལ་ཡོད་པའི་ད་ལྟ་བླ་བྲང་རྙིང་པ་ཟེར་ཡ་དེ་ཆགས་བསྡད་ཡོད་རེད། འདི་ཡི་བླ་བྲང་རྙིང་པ་དེ་ཐོག་མར་རྗེ་དགེ་འདུན་ཁ་ས་སྟེ་རྗེ་ཙོང་ཁ་པ་ཆེན་པོས་བཞུགས་མྱོང་བའི་བླ་བྲང་། དེའི་རྗེས་ལ་ཡང་ཨ་ནི་རྒྱལ་མཆོག་སྐུ་ཕྲེང་ལྔ་པ་ཆེན་པོས་བཞུགས་པའི་ཕོ་བྲང་། རྒྱལ་མཆོག་ལྔ་པ་ཆེན་པོ་བཞུགས་པ་ཡིན་ཙང་ཨ་ནི་འདི་ལ་ཡང་ད་ལྟ་ང་ཚོ་བླ་བྲང་ཟེར་མིང་དེ་ཐོགས་པ་རེད། དེ་ནས་བླ་བྲང་གསར་པ་དེ་ཚོ་ལྷའི་གཙུག་ལག་ཁང་གི་ཐོག་ཁར་བཞེངས་པ་ཡིན་ཙང་ཨ་ནི་འདི་ལ་ཡང་བླ་བྲང་རྙིང་པ་ཐོགས་པ་རེད་པ། འོ་ད་དེ་བླ་བྲང་རྙིང་པ་དེ་ད་ལྟ་རྒྱལ་མཆོག་སྐུ་ཕྲེང་བདུན་པའི་སྐབས་ལ་ཨ་ནི་ཐོན་པ་སྲི་གཅོད་རྡོ་རྗེ་ལ་སོགས་པ་བཀའ་བློན་རྣམ་པ་ཚོ་ཟེར་ནས་མི་འདུག་ཡང་ན་ཐོན་པ་བའི་མི་རྒྱུད་ལྷ་ས་ལ་བཞུགས་པའི་སྐབས་ལ་བཞུགས་ས་དེ་བླ་བྲང་རྙིང་པ་ཟེར་ཡ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་སྡེ་དཔོན་བཞིའི་ཁང་པ་དེ་ལྷ་སའི་བར་སྐོར་གྱི་ནང་ལ་ཡོད་པ་གཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་སྡེ་དཔོན་སོ་སོ་ལ་ཡང་ང་ཚོ་ས་རིས་དབང་ཐོབ་ལ་སོགས་པ་དེ་འདྲ་ལ་གཞིགས་བྱས། ཨ་ནི་མི་ངོ་གཅིག་གིས་ད་ལྟ་ལྷ་སའི་ཁ་སང་རེད་ད། དེ་སྔ་59འི་གོང་ལ་བོད་གཞུང་གི་ཨ་ནི་གཞུང་ཞབས་སྐྱ་བོ་རེ་རེ་བྱེད་དགོས་པ་དེ་འདྲའི་གཞུང་གི་གྲས་ལ་ཡང་ཚུད་པའི་ཉིན་མོ་ནས་བཟུང་ང་གཅིག་གི་དོན་ཚོ་ལ་ཡང་ད་སྲས་རྣམ་པ་ཟེར་བྱས། སྲས་རྣམ་པ་ལབ་ཡོང་དུས་ད་བོད་གཞུང་གི་གནས་རིམ་རིམ་པ་མང་པོ་ཡོད་པའི་ནང་ནས་རིམ་བཞི་ཆུང་བ་ཟེར་གྱི་ཐོབ་ཐང་ཡོད་པ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ད་ང་ཚོ་ཀ་བཞི་ཡང་ན་རྡོ་རིང་དང་དེ་ནང་བཞིན་གྱི་སམ་བྷོ་ཐའི་ཇི་གི་གོ་མིང་དེ་འདྲས་ཀྱི་འཛིན་སྲོལ་ཡོད་བསྡད་པ་གཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ང་ཚོ་གནའ་རབས་ད་དྲག་ཆས་སྤྲས་པའི་ང་ཚོ་རྟ་དམག་ད་ལྷ་སའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་དུས་ཆེན་གྱི་ཉིན་མོ་དེ་15་མཆོད་པའི་ཉིན་མོ་དེ་ད་ང་ཚོ་ལྷ་སའི་ཚོ་པའི་ཚོ་དཔོན་ཟེར་ནས་མི་འདུག་ཡང་ན་ང་ཚོ་ཁང་གཡོག་ཁང་ཆུང་ལ་སོགས་པ་དེ་འདྲས་ཀྱི་ད་བོད་གཞུང་གི་ཁྲི་ཆ་དེ་འདྲས་མང་པོ་ཅིག་ཡོད་བསྡད་པ་ཆགས་བསྡད་ཡོད་རེད། འོ་ད་འདི་ཡན་ཆད་འདི་ང་ཚོ་ལྷ་སའི་ནང་ལ་ཡོད་པའི་གཞིས་ཚན་21་གི་ནང་ནས་ད་གཞིས་ཚན་གསུམ་པ་རེད་པ་ཆགས་ཀྱི་ཡོད་རེད། ལྷ་སའི་སྡེ་དཔོན་བཞི་ཟེར་ཡ་གི་ལོ་རྒྱུས་ངོ་སྤྲོད་ཞུ་ཡ་འདི་ཡན་ཆད་འདི་དེ་གྲུབ་པ་ཡིན། ཨ་ནི་ཆུ་ཚོད་ཕྱེད་ཀའི་ཏག་ཏག་ཟིན་སོང་། མཐོང་གི་དེ་བསམ་བཞག་གི་ཡིན། ཡང་དེའི་འཕྲོས་ནས་མ་ཡང་བདུན་ཕྲག་རྗེས་མ་ཞུ་ཆོག་པ་ཞུ། ཐུགས་རྗེ་ཆེ། ཞུ་ཆོག་པ་ཞུ། ཐུགས་རྗེ་ཆེ།